བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟངས་དཀར་ཚུལ་ཁྲིམས་ལབ་ཀྱི་ཡོད། ཨ་ནི་ད་ཁ་སང་སྔོན་མ་ང་ཚོས་དྲ་ཚིགས་ཝེབ་སའིཊ་བཟོ་ཡ་གི་ད་མཉེན་ཆས་ཝར་ཌི་པི་རེ་སི་ལབ་ཡ་དེ་བོད་ཡིག་ནང་ལོགས་ཚུར་བསྒྱུར་ཡ་གི་འགོ་བཙུགས་རེད། ད་རྗེས་ལ་བོད་ཡིག་ནང་ལོགས་ཆ་ཚང་བསྒྱུར་ཚར། ཨ་ནི་ད་ག་རེ་ལབ་དགོས་རེད། ད་ཁོ་རང་བོད་ཡིག་ནང་ལོགས་ཡོད་རྒྱུ་མཉེན་ཆས་དེ་དྲ་ཚིགས་སྒང་ལ་བཞག་ནས་ཨ་ནི་ཕབ་ལེན་དང་བེད་སྤྱོད་བཏང་ཆོག་ཆོག་བྱས་ནས་བཞག་བཞག་ཡོད་རེད། ཡིན་ནའང་ད་དེ་འདྲའི་སྐོར་ལ་ད་ཕབ་ལེན་ག་འདྲས་བྱེད་དགོས་རེད། ནང་འཇུག་ག་འདྲས་བྱེད་དགོས་རེད། བོད་ཡིག་ནང་ལོགས་ག་འདྲས་ཤར་གི་རེད་ལབ་ཡ་འདྲ་དེ་འདྲའི་དྲི་བ་མང་པོ་ཅིག་སླེབས་སོང་། ཨ་ནི་ངས་དེའི་སྐོར་ལ་ད་འགྲེལ་བཤད་ཐུང་ཐུང་ཅིག་ཨ་ནི་བརྙན་ཐུང་སློབ་ཁྲིད་ཅིག་བཟོ་ན་བསམ་སོང་། ཡིན་ནའང་དེའི་བར་དུ་ཆུ་ཚོད་སྟོང་པ་རག་མ་སོང་། ཨ་ནི་དེ་རིང་ཡིན་ན་གཟའ་ཉི་མ་རེད། ཨ་ནི་ཆུ་ཚོད་སྟོང་པ་འདུག་དེའི་སྐོར་ལ་འགྲེལ་བཤད་ཐུང་ཐུང་ཅིག་བརྒྱབ་ན་བསམ་སོང་། ཨ་ནི་ད་དང་པོ་དེ་ཝར་ཌི་པི་རེ་སི་ལབ་ཡ་དེ་སྤྱིར་བཏང་ད་ག་རེ་ལབ་དགོས་རེད། ཁོ་རང་གི་ལས་ཀ་འདྲ་བོ་དང་ཆེད་ལས་འདྲ་བོ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་དྲ་ཚིགས་གསར་པ་བཟོ་ཡ། ཨ་ནི་དྲ་ཚིགས་བཟོས་ཚར་སོང་ན་ང་ཚོ་དེའི་ནང་ལོགས་རྩོམ་ཡིག་དང་པར་དང་བརྙན་ཐུང་དང་ཨ་ནི་སྒྲ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡར་བཅུག་ཨ་ནི་བཟོ་ལྟ་ག་འདྲས་བཟོ་དགོས་ཀྱི་ཡོད་མེད། ཨ་ནི་གང་ལོགས་ནང་ལོགས་ག་འདྲས་འཆར་དགོས་ཀྱི་ཡོད་མེད། ཨ་ནི་ད་དྲ་ཚིགས་ཀློག་པ་པོ་དེ་ཚོ་གི་མཆན་དེ་ཚོ་བཏབ་སོང་ན་དེ་ཚོ་ག་འདྲས་ག་འདྲས་སྟངས་འཛིན་བྱེད་དགོས་ཀྱི་ཡོད་མེད། གཙོ་བོ་འདྲ་བོ་དེ་དྲ་ཚིགས་བཟོ་ཡ་དང་དྲ་ཚིགས་བཟོས་ཚར་སོང་ན་དྲ་ཚིགས་ནང་ལོགས་ཨ་ནི་ད་ཁོ་རང་གི་ནང་དོན་དང་རྩོམ་ཡིག་ལ་སོགས་པ་སྟངས་འཛིན་བྱེད་ཡ་གི་མཉེན་ཆས་དེ་འདྲའི་ར་ཅིག་རེད། ད་ཁོ་རང་གི་རྣམ་པ་དེ་ཡང་ག་རེ་ལབ་ན་དྲ་ཚིགས་ཀྱི་རྣམ་པ་ཡོད་རྒྱུ། ཨ་ནི་ཁོ་རང་ནང་འཇུག་བྱེད་དུས་ཙམ་པ་ལ་ཡང་ད་དྲ་ཚིགས་ཀྱི་ས་ཆ་ཅིག་ཉོས་ནས་ཨ་ནི་དེའི་སྒང་ལ་ནང་འཇུག་བྱེད་དགོས་ཡ་གི་ད་དེ་འདྲའི་འདྲ་གི་མཉེན་ཆས་ཅིག་རེད། ཨ་ནི་ད་ཁོ་ལ་མཉེན་ཆས་ལ་དེ་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད། དང་པོ་དེ་ག་རེ་ལབ་ན་རིན་མེད་རེད། ད་ང་ཚོ་དབྱིན་ཇིའི་ནང་ལ་ཧྥི་རི་ལབ་གི་འདུག་པེ་ཤ་ཅི་ཡང་མ་སྤྲད་ནས་བེད་སྤྱོད་བཏང་ཆོག་ཆོག་རེད། ཁོ་རང་གི་ད་ཐོན་རིམ་ཝར་ཤན་གསར་བ་དེ་ག་དུས་སླེབས་སོང་ན་ང་ཚོ་ཁོ་རང་ཚོའི་དྲ་ཚིགས་སྒང་ལ་འགྲོ། ཨ་ནི་ཕབ་ལེན་གྱིས་ཨ་ནི་སོ་སོས་བེད་སྤྱོད་བཏང་ཆོག་ཆོག་རེད། དེ་གཅིག་རེད། གཉིས་པ་དེ་ག་རེ་ལབ་ན་ང་ཚོས་ཨོ་པན་སོར་སི་ལབ་ཡ་དེ་རེད། དེའི་ནང་དོན་འདྲ་བོ་ག་རེ་ལབ་དགོས་རེད་ཟེར་ན། མཉེན་ཆས་ཁོ་རང་བེད་སྤྱོད་བཏང་ཆོག་ཡ་མ་ཟད། ཨ་ནི་སོ་སོའི་ནུས་པ་དང་འདོད་པ་དང་ཁམས་དང་མོས་པ་ལ་བསྟུན་པའི་མཉེན་ཆས་ཁོ་རང་གི་ད་རྒྱབ་ལོགས་ཀྱི་ག་རེ་ལབ་དགོས་རེད། ད་བཟོ་ཡ་གི་ཚ་བང་ཀོ་ཌི་ལབ་ཀྱི་ཡོད་ར། དེ་ལ་ལྟ་ཐུབ་ཀྱི་ཡོད་རེད། དེ་བསྒྱུར་བཅོས་བཏང་ཐུབ་ཀྱི་ཡོད་རེད། མདོར་བསྡུ་ན་མཉེན་ཆས་སོ་སོས་བེད་སྤྱོད་བཏང་ཆོག་པ་མ་ཟད། མཉེན་ཆས་དེ་སོ་སོའི་འདོད་པ་དང་ནུས་པ་དང་མཐུན་པའི་བསྒྱུར་བཅོས་ག་རེ་བཏང་ནས་སོ་སོས་ག་འདྲ་འདྲ་ཅིག་བེད་སྤྱོད་བཏང་འདོད་ན་ཡང་བེད་སྤྱོད་བཏང་ཡ་གི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་བསྡད་པ་ཅིག་རེད། ཨ་ནི་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ད་ཁོ་རང་ནང་ལོགས་ལ་ད་དཔེར་བཞག་ན་དྲ་ཚིགས་ཀྱི་བཟོ་ལྟ་དང་ཨ་ནི་ད་ཅིག་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་ཡོད་ན། དེའི་ནང་ལོགས་བཟོ་ལྟ་དེ་གཙོ་བོ་ག་རེ་རེད་ལབ་ན། ད་དཔེ་པང་ལབ་ཡ་ཐིམ་ལབ་ཡ་དེ་རེད། ཨ་ནི་གཉིས་པ་དེ་ཁྱད་ཆོས་གཞན་པ་ཅིག་ག་རེ་ལབ་ན། མཐུད་སྣེ་ཕ་ལ་གིན་ལབ་ཡ་དེ་རེད། དེ་གཉིས་འདྲ་བོ་ཡིན་ན་སྤྱིར་བཏང་གི་མི་མང་པོ་ཅིག་གི་དེ་འདྲའི་གི་ད་ག་རེ་ལབ་དགོས། ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་རྒྱུ། བཟོ་ལྟ་ཡག་པོ་ཡོད་རྒྱུ་གི་དེ་འདྲའི་གི་ད་ཐིམ་དང་ཕ་ལ་གིན་དེ་འདྲའི་མང་པོ་ཅིག་བཟོ་ནས་ད་བེད་སྤྱོད་བཏང་ཆོག་ཆོག་བྱས་ནས་རིན་མེད་སྒང་ལ་དེ་ལ་བཞག་བཞག་ཡོད་རེད། ཨ་ནི་ད་དེ་འདྲའི་གི་ད་དཔེ་པང་དང་མཐུད་སྣེ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་དྲ་ཚིགས་ལ་སྟངས་འཛིན་དང་དྲ་ཚིགས་གསར་བ་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་རེ་ལབ་དགོས། ད་དྲ་ཚིགས་གི་རིག་གནས་ལ་ཞེ་དྲག་ཞེ་དྲག་རྒྱུས་མངའ་མེད་མཁན་ཅིག་ཡིན་ནའང་བེད་སྤྱོད་བཏང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ད་ཝར་ཌི་པི་རེ་སི་ཆ་ཚང་ཚུར་བོད་ཡིག་ནང་ལ་བསྒྱུར་ཚར་ཡོད་དུས་ཙམ་པ་ལ། གལ་སྲིད་དཔེར་བཞག་ན་དྲ་ཚིགས་ཅིག་བཟོ་ཚར། ད་དྲ་ཚིགས་དེ་མུ་མཐུད་ནས་རྒྱུན་སྐྱོང་ཡ། ནང་ལོགས་ལ་རྩོམ་ཡིག་སྤེལ་ཡ་དང་ནང་ལོགས་ལ་པར་དང་བརྙན་ཐུང་མུ་མཐུད་ནས་བཞག་ཡ། དེ་ཚོ་ཆ་ཚང་ག་རེ་ལབ་ན། དབྱིན་ཇིའི་སྐད་ཡིག་དང་ཨ་ནི་རྒྱ་མིའི་ཡི་གེ་ལ་སོགས་པ་སྐད་ཡིག་གཞན་མ་ཤེས་མཁན་ཅིག་ཡིན་ནའང་ང་ཚོས་ཆ་ཚང་བོད་ཡིག་ནང་ལ་བསྒྱུར་ཚར་ཡོད་དུས། ད་རྒྱབ་ལོགས་ཀྱི་ག་འདྲ་ག་འདྲ་འགྲོ་དགོས་རེད། ག་བ་འགྲོ་དགོས་རེད། འགྲེལ་བཤད་ཆ་ཚང་བོད་ཡིག་ནང་ལ་ཤར་གི་ཡོད་རེད། དེ་འདྲ་ཡིན་དུས་ད་སྐད་ཡིག་གཞན་པ་ཞེ་དྲག་མ་ཤེས་མཁན་ཅིག་ཡིན་ནའང་ད་བོད་ཡིག་སྒང་ལ་ཆ་ཚང་ཤར་གི་ཡོད་པ་ཡིན་ཙང་སྟངས་འཛིན་བྱེད་ཐུབ་ཡ་དང་དེ་ལ་ཅིག་དཀའ་ངལ་མང་པོ་ཅིག་མེད་པ་དང་དེ་འདྲ་ཡོང་གི་རེད་བསམ་གི་འདུག་ད་ཁྱད་ཆོས་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ཝར་ཌི་པི་རེ་སི་ལབ་ཡ་དེ་འཛམ་བུ་གླིང་གི་ད་ཅིག་དྲ་ཚིགས་བཟོ་ཡ་གི་མཉེན་ཆས་ཧང་སང་ཁྱབ་རྒྱ་ཆེན་པོ་ཅིག་ཡིན་ཙང་། དེའི་སྒང་ལ་ང་ཚོས་ཅིག་དྲི་བ་དྲིས་ལན་དང་དེའི་སྒང་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ནའང་ག་རེ་ལབ་དགོས། ཁོ་རང་ཚོ་ནས་རྒྱབ་སྐྱོར་རག་ཐུབ་ཡ་དང་། ཁོ་རང་ཚོ་གི་བཟོ་གྲྭ་མིན་ནའང་མི་གཞན་པ་མང་པོ་ཅིག་གིས་དེ་ལ་ཨ་ནི་བེད་སྤྱོད་གཏང་གི་ཡོད་དུས་དྲི་བ་དྲིས་ལན་དང་གནས་ཚུལ་ག་འདྲ་འདྲ་ཅིག་སྔོག་དགོས་ཀྱི་ཡོད་ན་དྲ་རྒྱའི་སྒང་ནས་ཧང་སང་ཡ་ད་ཁོ་རང་གི་རི་སོར་སི་ལབ་ཡ་དེ་དང་ཨ་ནི་ཁོ་རང་ཚོ་ཆ་ཚང་དེའི་གནས་ཚུལ་ཆ་ཚང་དྲ་ཐོག་ནས་ག་འདྲ་འཚོལ་ན་འཚོལ་ཐུབ་ཡ་གི་ཁྱད་ཆོས་མང་པོ་ཅིག་ཡོད་རེད། འོ་དེ་གཅིག་རེད། ཨ་ནི་ད་མཐའ་མ་དེ་ལ་ད་དཔེར་བཞག་ན་ང་ཚོའི་ངོས་ནས་ཝར་ཌི་པི་རེ་སི་ཚུར་བོད་ཡིག་བསྒྱུར་ཡ་གི་ད་འགོ་བཙུགས་ནས་ལས་གཞི་དེ་ཆ་ཚང་གྲུབ་པ་རེད། ཨ་ནི་དེའི་ནང་བཞིན་ད་ང་ཚོའི་ངོས་ནས་དྲ་ཚིགས་བཟོ་ཡ་གི་ལས་གཞི་དེ་ཡང་འགྲོ་བཞིན་པ་རེད། དེའི་ནང་བཞིན་ད་ང་ཚོའི་ཝར་ཌི་པི་རེ་སི་དང་དྲ་ཚིགས་དང་འབྲེལ་བ་ཡོད་རྒྱུ་གི་ད་ག་རེ་ལབ་དགོས་རེད། དཀའ་ངལ་ག་རེ་ཡོད་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ག་འདྲ་འདྲ་ཅིག་ཡོད་ནའང་དེའི་སྒང་ལ་ཅིག་དཀའ་ངལ་སེལ་ཡ་དང་དྲི་བ་དྲིས་ལན་དང་ག་འདྲ་འདྲ་ཅིག་དགོས་ཀྱི་ཡོད་ན་ང་ཚོས་ཅིག་བྱེད་ཐུབ་ཡ་ཡོད་ན་བྱེད་ཡ་གི་ད་ཅིག་འཆར་གཞི་དང་དམ་བཅའ་ཡོད་རེད། ཨ་ནི་རྣམ་པ་ཚོས་དེ་ལ་ག་རེ་ལབ་དགོས་རེད། ད་འབྲེལ་བ་བྱེད་རོགས་གནང་ཟེར་ཞུ་གི་ཡོད། ཨ་ནི་ང་ཚོས་འབྲེལ་བ་བྱེད་ས་དེ་གཅིག་ག་རེ་ལབ་ན་bo@wordpress.com ལབ་ཡ་ད་ངས་འདི་འོག་ལ་བྲིས་བཞག་གི་ཡིན། དེ་གཅིག་རེད། ཨ་ནི་གཞན་པ་ང་རང་སྒེར་ག་ཅིག་ཨ་ནི་གློག་ཀླད་སློབ་གླིང་ལབ་ཡ་དེ་loklad.com ལབ་ཡ་འོ་དེ་སྒང་ལ་ཕེབས་ན་རྣམ་པ་ཚོས་ལྟ་ཐུབ་ཀྱི་རེད། ཨ་ནི་ང་ཚོའི་བརྙན་ཐུང་དེ་དཔེ་རིང་པོ་ཆགས་འགྲོ་ས་རེད། ཨ་ནི་དེ་འདྲ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ།